ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome to Itsy Doon Channel. ད་དེ་རིང་གཟའ་ཉི་མ་རེད། གཟའ་ཉི་མ་ཡིན་ཙང་ཨ་ནི་ཞོགས་ཀས་ད་ང་ཚོ་ཕུན་ཚོགས་ང་ཚོ་དམ་ངའི་ཨ་མ་དང་ཕུན་ཚོགས་དང་པཱ་ལགས་ཚང་མ་ཉེ་དྲ་མ་ལིཤ་བཏང་ཡིན་པ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་བ་ན་ན་ཤེག་བཏུང་ཡིན། ད་ད་ལྟ་ག་འདྲ་ལབ་ན་ཉིན་གུང་ཁ་ལག་ཟ་ག་ཟ་ཁང་ལ་འགྲོ་རེད། ཟ་ཁང་ལ་ད་བུ་ཊཱན་ཁ་ལག་ཟ་ས་ཅིག་རོ་དེ་ལ་འགྲོ་རེད། ར་པཱ་ལགས། ཨ་ནི་གཟའ་ཉི་མ་ར། ད་དེ་ཕུན་ཚོགས་བྱས་ཨ་ནི་པཱ་ལགས་ད་འགྲོ་རེད། ཨ་ནི་ཨ་མ་ནང་ལོགས་འདུག་གྲ་སྒྲིག་བྱེད་ནི། ཅ་ལོ་ཅ་ལོ། རེད་ད་དེ་རིང་གཟའ་ཉི་མ་འཆམ་འཆམ་འགྲོ་རེད། རེད་རེད་རེད། ཨོ་ཨ་ནི་དེ་ཨ་མ་གི་ཨ་མ་ལན་འདི་བཏབ་རེད་ར། དེ་སྒོག་པ་སྒོག་པ་སྒོག་པ་ར་བཙོང་བཙོང་རེད། འོང་ཕ་གི་དེ་སྒོག་པ་བྱས་ཨ་ནི་ཕ་གི་ཁ་རེ་ཨ་ལུ། ཨ་ལུ་རོ་ཇི་ཡིན་བསམ་སེ་འདི་རོ་ཇི་ད་འདི་ད་པུ་དི་ན་འདི་ཚང་མ། ད་དེ་ཨ་ནི་སྒོ་ང་པགས་པ་འདི་ཚོ་གཡུག་ན་ཡག་པོ་སྐྱེ་འདུག་ཁ་ཚིག་འདི་ཚོ་ཚང་མ། ཁ་ཚིག་ཁྱི་ར་འདི་ཚང་མ་ཟ་ས་རེད། འོ་འདི་བརྙན་ཐུང་འདི་ལྟ་མེད་ན་ལྟ་ད་ར། ཨོ་ཨ་ནི་ཁྱི་ར་ཞིག་བརྙན་ཐུང་འདི་ལྟ་མེད་ན་ལྟ་ད་ར། ཨ་ནི་འདི་ནང་ཌི་སི་ཀི་རིབ་ཤན་ནང་བཞག་འོ་ར། ག་འདྲས་འདི་ང་ཚོ་གི་ཁྱི་ར་འདི་ཕུན་ཚོགས་ཀྱི་སྙེ་མ། ཨེ་འདྲ་རོ་གཅིག་པ་གཅིག་རྐྱང་ཏོག་པོ་ཏོག་པོ་རྐྱང་རེད་ད་ར། ཨ་ནི་ཡག་གི་ཨ་ནི་ཁྱི་ར་ཁྱི་ར་ད་ཨ་ནི་ང་ཚོ་འདི་པོག་ཅོའི་ཚེ་བྱེད། ཨ་ནི་འདི་ག་རེ། ཁྱི་ར་པོག་ཅོའི་ཧོ་འོ་འདི་ཨ་ནི་སྐྱེ་རྒྱུ་ད་ཨ་ནི་ཟ་ཡི་ཚང་མ་བྱེད། འོ་འདི་ཚང་མ་ངའི་བརྙན་ཐུང་ནང་ཡོད་རེད་ཡ། ངའི་ཌི་སི་ཀི་རིབ་ཤན་ནང་བཞག་ད་ད་ལིང་ཡ། ཨ་ནི་འོ་འདི་འདྲ་རེད་ད། ཨ་ནི་སེམས་པ་དཔེ་དགའ་འདུག་ད་གུང་སེང་བཏང་འགྲོ་ཡོད་ར། ཨ་ནི་ད་རེས་3:31་ནས་ཨ་ནི་ང་ཚོ་སློབ་གྲྭ་གུང་སེང་བཏང་གི་རེད། ཨ་ནི་ག་ལ་བར་ཨ་ནི་ནང་ལ་འགྲོ་ཡོད་ར། སྤོན་ཊ་ལ་འགྲོ་ཡོད་ར། དཔེ་དགའ་འདུག་ཨ་ནི་ལགས་སོ། ཨ་ནི་ལྟ་ཡི་དེ་བྱེད་ད་ར། དང་པོ་ས་ཡིན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལགས་སོ། བཱའི་བཱའི། ལྟ་ཡི་དེ་བྱེད། ཨ་མ། ཤོ་པཱ་ལགས། ཨོ་ད་དེ་པཱ་ལགས་ཨ་མ་རྒན་ལགས་ཨ་ནི་སྲུ་མོ་ཁོང་ཚོ་མོ་ཊ་ནང་ལ་འགྲོ་རེད། མོ་ཊ་ལ་ཡོད། ཨ་ནི་ང་རང་གཉིས་དེ་ས་ཤོང་ས་མི་འདུག་ཨ་ནི་སྦག་སྦག་ང་ལ་སླེབས་དུས་དེ་ཀ་ལིམ་པོང་གི་ཁྲོམ། ཨོ་ད་ཀ་ལིམ་པོང་ལ་KFC་སྒོ་ཕྱེ་ཤག་ཨོ་ཀ་ལིམ་པོང་ལ་KFC་སྒོ་ཕྱེ་ཤག་ད་ཡིན་ནའི་ང་ཚོ་KFC་ཟས་མ་རེད། འགྲོ་འགྲོ་ཕུན་ཚོགས། ང་ཚོ་ཡང་ཨ་ནི་KFC་ཟས་ད་ལྟ་ལོ་མར་བཞག་སོང་། པཱ་ལགས་མ་མཉམ་ང་ཚོ་ཕར་གཞན་པ་འགྲོ་རེད། དེ་གས་ན་དེ་ལ་བུ་ཧྥེ་ཟ་ས་ཡོད་རེད། གྲོད་པ་ཟ་ག་ད་དེ་དེ་ཡོད་རེད། ད་ང་ཚོ་ཁ་ལག་ང་ཡིན་དང་ཡིན་ལ་ལགས་སོ། ཤོ། པཱ་ལགས་ཨ་མ་ལགས། ཨ་མ་སུ་ད་ད། ཨོ་མིག་ཤེལ་དེ་གྱོན་ར། ཨ་ལེ་མིག་ཤེལ་དེ་རེད། རྒན་ལགས་རེད། རྒན་ཚང་མས་ཇུ་ལ། ཨོ་ད་དེ། ཡ་ད་ལ། ད་སུའི་མ་ལ་ཡ་བ་དེ་རེད། རེད། ད་ང་ཚོ་ཁ་ལག་ཚང་མ་ན་ནི་ག་རེ་ཏི་མ་ལུ་ལར་སི་ཝེ་མ་ལུ་ལར་ར། ཨོ། ད་དེ་ཏི་བུ་ཊཱན་ན་ཅི། ཏི་བུ་ཊཱན་རྒྱལ་ཁང་གི་པར། ཨ་ནི་འདི་ཕ་གི་ཌོ་མི་ནོས། འདི་ངས་ངན་གོ་བེ་གི་འདི་རྒྱལ་པོ་འདི་ཚོ་ཅི་པར། ག་རེ་ཨ་པ་ལ་ཅི་པ་འདི་ང་ལ་ཁ་ལ་འདི། ག་རེ་ལབ་ན་རྡོག་རྡོག་བྱས་ན་ང་གསེར་ཐང་སྐུ་ངོ་ཡིན་ལབ་ན། གསེར་ཐང་སྐུ་ངོ། གསེར་ཐང་སྐུ་ངོ་པ་ལ། པ་ལ་ནས་ལབ་ལ་སི་པ་ལ་ལ། ཨོ་ད་ཕུན་ཚོགས་ཚོགས་ཚིག་ཤ་སྟ། ཡ་ར་ལས་སྐུ་ངོ་ཚོ་དེ་གནམ་གཤིས་ཡང་ཉི་མ་ཡག་པོ་འདུག་ར། ཨེ་འདྲ་རེད་ད། ད་ཨ་མ་ནི་བི་ཛི་རེད་ཤག་ཁ་ལག་སྒུག་བསྡད་རེད་པ་ལ། ཨ་ནི་ལས་ང་ལ། སང་ཉིན་ཁྲིས་སི་མས་ར་བཞིན་ས་དྲ་གོ་ནས། རོལ་འདུག་འདི་གཉིས་ང་། ཨོ་འདི་གཉིས་ང་རེད། ད་འདི་ལས་མ་ཕག་ཤ་ཅིག་འདི། ད་དེ། འདི་ག་རེ་བུ་ཊཱན་འདྲེས་བྱས། ཨ་ནི་འདི་ཤ་སྐམ་ད་ཚེ་ཤ་ཅིག་འདི་མ་ཤི་རུམ་ཅིག་འདི་རྒྱུ་མ་ཕག་ཤ་ལེགས་རྒྱུ་རེད། འདི་གཉིས་ང་ལས་མ་གཅིག་ཨོ་ཁེ། ད་སྤྱོད་པ་ཕུད་དུ་བྱང་། ང་ཚོ་ནི་ཟས་ཁུ་ཚུར་གྲོགས་ཏོ་སོ། A few moments later. ཨོ་ད་དེ་མེ་ཏོག་འདི་ཚོ་ཡོད་སྙིང་རྗེ་མོ་འདུག་གཟའ་ཕུར་བུ་ལ་དེ་ནི་སྒོ་རྒྱག་འདུག་ཨོ་ད་དེ་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ཡིན་ན་ཡང་ཏིས་ཏིས་ལས་འགོར་སོང་། ཨོ་ད་ཨ་མ་དང་པཱ་ལགས་ཁོང་ཚོ་འགྲོ་སོང་མོ་ཊ་ནང་ལ། ཨ་ནི་ཕུན་ཚོགས་དེ་སྦག་སྦག་ལེན་འགྲོ་སྟེ་བ་ལ། ཨོ་ཨ་ནི་ཁ་ལག་ཡོད། ད་སི་ཝེ་མ་ལུ་ལེན་ཡོད། ཨ་ནི་ཁ་ལག་ཨེ་མ་ཇ་ཙི་ཞི་མ་ནམ་རྒྱུན་འདི་ངས་ལས་དུས་ཁ་ཚ་བོ་འདུག་ད་ལྟ་པཱ་ལགས་ཁོང་ཚོ་ཡོད་དུས་ག་ལ་ཨ་ནི་སི་ཝེ་མ་ལུ་ལེན་པ། ཨ་ནི་ཁ་ལག་ཁ་ཚ་བོ་འདུག་ཡང་ཟ་ཐུབ་མ་ར་འོ་དེ། ཨ་ནི་ཁ་ལག་ད་ལས་ཏིས་ཏི་གོར་ཏིས་གོ་ནོར་ཐེ་རོ་ཆི་ནི་གོ་ད་མ་ཆོད་ནི་སྐད་ཆ་ཏིས་ས་མ་ག་ལི་ག་ལི་རེ་རེ་ལས་ར། བརྙན་ཐུང་ནང་ལ་གང་ཚ་མཉམ་དུ་སྟོན་ཐུབ་ཡོད་མ་རེད་ཡ། འོ་དེ་ལས་ར། ཨ་ནི་གཞན་པ་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་དེ་ཕུན་ཚོགས་ལས་ར། ད་ དེ་ཨ་འདི་རྗེས་ལ་ཡོད། ཨ་ནི་ང་ཚོ་ཁ་ཚིང་འགྲོ་རྒྱུ་འདི་ཨ་ནི་བརྙན་ཐུང་འདི་ཁ་ཚིང་འགྲོ་རྒྱུ་ལ་ཁ་ཚིང་ང་ཚོ་ག་རེ། བཟང་པོ་ཆོས་འཛོམས་སུ་མོ་ནང་ལ་ཁ་ལག་ཟ་འགྲོ་རེད། འོ་དེ་གི་བརྙན་ཐུང་འདི་ངེད་ཀྱི་འདི་མཉམ་དུ་ལ་ཨ་ནི་མུ་མཐུད་ནས་ཡིན། ཨ་ནི་ལྟ་རོགས་བྱེད། ལགས་སོ། ལགས་སོ། ཅི་ཧོར་ད་འགྲོ་འགྲོ། པཱ་ལགས་མེ་ཏོག་ཡི་དྲི་མ་ག་དོ། དྲི་མ་མི་འདུག་དྲི་མ་མི་འདུག་ལགས་སོ། ཆོས་མི་ཡོད་ད། མེ་ཏོག་ད་ཤོ་པིས། ཤོ་པིས་རེད་ཤོ། སེམས་མ་མི་འདུག་སེམས་མ་མི་འདུག་ཡེ། ད་རིང་པི་མོ་ཤུ་ནའུ་ཏུ་ས་པཱ་ལགས་ཡིན་ཏེ། ཡ་ད། ཨོ་ད། བཟང་པོ་ཆོས་འཛོམས་ཁ་ལག་ཆོས་འཛོམས། ད་ད་རིང་བཟང་པོ་ཆོས་འཛོམས་ལ་ད་ཡུ་རོབ་ནང་ལས་ཅིག་བླུགས་ར། ད་རིང་ང་ཚོ་སུ་མོ་ནང་ལ་ཁ་ལག་ཨིན་ཝའིཊ་རེད། ཁ་ལག་ལ་མགྲོན་འབོད་བྱས་སོ། མགྲོན་པོ་སླེབས་རེད། ཨེ་མ་ཐག་ཚེ་བྱ་ཤ། དང་ཚེ། གླང་ཤ། ཤ་ཀ་རི། ད་ག་ས་ལུས་བཅུག་གི་འདུག་ཟ་བསྡད་རེད། ཨ་མ་དེ་བཟང་པོ་ཆོས་འཛོམས་ཉིན་མོར། ར་མ། ཨ་མ། རྒན་ལགས་གང་སུ་ཡིན་པ་ད་གིན་གང་སུ་ཡིན་པ་རྒན་ལགས་ཡང་བསྐྱར་ཅིག་གསུངས་དང་། ད་གིན་བི་ཌི་ཡོ་རི་ཀོཌ་བྱས་མ་ར། བཟང་པོ་ཆོས་འཛོམས། བཟང་པོ་ཆོས་འཛོམས་ལ། ཨ་ལས་བཟང་པོ་ཆོས་འཛོམས། བཟང་པོ་ཆོས་འཛོམས། བཟང་པོ་ཆོས་འཛོམས་ལ། ཆོས་འཛོམས་ལ། ཨ་ནི་མ་འདྲེས་ལྷུན་གྱིས་གྲུབ་པ། ཨ་ནི་ཁོང་དེ་སྔོན་ནས་དཔེ་དགའ་པོ་བྱུང་སོང་། ང་ཚོ་འཛོམས་བྱས་ནས་དེ། འདི་འདྲའི་གི་འཛོམས་མེད་དེ་ནི་ཁོང་དཀོན་པོ་ཞེ་དྲག་རེད། དངོས་གནས་རེད། རེད་རེད། དེ་རུང་ནས་ད་དཔེར་ན་པ་བསོད་ནམས་པ་དང་ང་ཚོ་རེད། དེ་ནས་གཉིས་ཀ་གི་རྐང་པ་མཐོང་པོ་མེད། This break ཡིན་ལ་སོ་མོའི་ཀ། འདི་སྐབས་འདི་ལ་ཨ་ནི་ཁོང་འདི་ཚང་མ་འཛོམས་མེད་བྱུང་བྱས། ཨ་ནི་པ་བསོད་ནམས་ལ་འདི་ཨ་ནི་ཁོང་ནང་ལ་ཡ། ད་སྐད་ཆ་དེ་ནི་རྒྱག་བྱས་ཡིན་ནས་ཁོང་ལ་དཔེ་ཚང་མ་འདི་འཛོམས་མེད་བྱུང་ནས་དཔེ་མ་སྲིད་དགའ་པོ་བྱུང་། ད་དེ་ད་ལྟ་འདི་ད་མུ་མཐུད་ནས་འདི་རིགས་ཀྱི་ཡོང་བའི་སྨོན་ལམ་ཡོད། ཡང་ཡང་མཇལ་བའི་སྨོན་ལམ། ཡང་ཡང་མཇལ་བའི་སྨོན་ལམ་ཡོད། འདི་ཚང་མ་ཚང་མ་ལ་ཨ་ནི་ཁོང་ད་ད་རིང་འདི་ཨ་ནི་ཁོང་འདི་འཛོམས་པའི་གི་ཐོག་ནས་ཨ་ནི་ད་ལྟ་འདི་ལྷ་འཛོམས་ཀྱི་ནང་མི་སྤུན་མཆེད་ཁོར་ཡུག་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་གཞི་བཟུང་གི་ཨ་ནི་ཁོང་ཕུན་ཚོགས་ཀྱི་ནང་མི་བུ་ཕྲུག་སྤུན་མཆེད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་གཞི་བཟུང་གི་ད་ད་ལྟ་ང་ཚོ་དུར་ས་ཚང་གི་ནང་མི་སྤུན་མཆེད་ཡོད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་ནད་མེད་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཞལ་ལག་ཡག་པོ་མཆོད་རོགས་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་པཱ་ལགས། པཱ་ལགས། པཱ་ལགས་ནེག་སི་བསམ་བློ་གཞན་པ་ཞིག་ཨོ་ལགས་སོ། ཅེས་དང་ཨ་ནི་ཁོང་རང་ཐུབ་པ་ལ་ནང་མི་ཁོར་ཡུག་སྤུན་མཆེད་ཡོད་མཁན་ཚང་མ་ལ་དམིགས་བསལ་ཨ་ནི་ཁོང་རང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་ནང་བཞིན་ད་ཟླ་བ་གིས་ད་གང་ནང་མི་ཚང་མ་སྤོན་ཊ་ལ་ཡོད་རེད། སྤུན་ཀྱག་ཚང་མ་དེ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། དེ་ནི་ཡར་སླེབས་རེད། དེ་ནི་ཡར་སླེབས་རེད་ཁ། ཨོ་ད་ར་ད་དང་ལོ་མཛེས་རེད། ཨོ་ད་སུ་མོ་ནང་ནས་སླེབས་རེད། ད་ག་ནས་སླེབས་ཡོད་ལ་མ་སི་ལ། ཨོ་ད་འགྲོ་པ་ནང་ལ། ཨོ་ཨ་ནི་ང་ཚོ་ག་རེ་ཨ་ད་འོ་དེ་དགོང་དག་དེ་ལ་ཨ་ནི་ང་ཚོ་ཁ་ལག་ཟ་ཨ་ནི་ས་རུབ་ཟེར་ར། ཨ་ནི་ཆུ་ཚོད་4་དང་ཕྱེད་5་འོ་ནས་ཨ་ནི་དེ་ཀ་ལིང་པོང་ལ་ས་རུབ་ཀྱི་འདུག་ཨ་ནི་ལགས་སོ། ཨ་ནི་ག་རེ་ད་ད་ལྟ་ང་ཡིན་ནའི་གཟའ་ཉི་མར་ད་ལྟ་གཟའ་ཉི་མ་འདིར་ད་ཁ་སང་ངས་བཟང་པོ་ཆོས་འཛོམས་མ་ཅིག་སྐོར་ལ་བཤད་དེ་ཡོད་རེད་ཡ། ད་ད་ལྟ་གཟའ་ཉི་མ་འདི་ང་ཚོ་ད་ལྟ་ཟ་ཁང་ལ་ནས་གུ་ཊན་ཁ་ལག་ཟ་ས་འགྲོ་ནི་ལེན་ལ་ས། ཨ་ནི་འོ་དེ་ལ་ཨ་ནི་ང་ཚོ་ཁ་ལག་ཡ་ག་རེ་ཞིག་ལ་ན་ཡ་ཉུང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 ་སྤྲད་དེ་ཡ། གལ་སྲིད་ཁྱེད་ཚོ་ཡང་ཁ་ལག་མི་གཉིས་ལ་འགྲོ་ང་ཚོ་འགྲོ་ཡིན་ན་ང་ཚོ་ད་ལྟ་ཁ་ལག་སྒོ་ནས་ཌ་བལ་ཁ་ལག་ཚང་མ་ཌ་བལ་ལྔ་ད་ཡུ་ཊུབ་ནང་ད་སླེབས་ཡོད་མ་རེད། ངའི་སི་ཊོ་རི་ཡི་ད་ཡོད་ཡ། སི་ཊོ་རི་ནང་ལ་ཨེ་འདྲི་ཐེ་ཡོད་མ་རེད། ང་ཚོ་ཁ་ལག་ང་ཚོ་ག་ལ་ན་ཨེགས་ཁྱེད་ཚོ་ངེད་ནི་ཁོ་ར་ནི་ཡང་བོལ་འདི་ཆེན་པོ་ཡོད་བསམ་ཡ་མི་འདུག་བོལ་འདི་ཆུང་ཆུང་ཅིག་ཡོད། འོ་འདི་སའི་ཛི་རེད། ཨི་ག་སའི་ཛི་ཡ་འོ་འདི་རེད། ཨི་ག་སི་འདྲ་ཅིག་ཡ། ནམ་རྒྱུན་ཡིན་ན་ང་ཚོ་ཟ་ཁང་གཞན་པ་ལ་ཨི་ག་སི་ཆེན་པོ་འདྲ་ཅིག་ཡ། འོ་འདི་མར་བཤད་ཡ། འོ་འདི་ལ་འོ་སམ་སི་ཡ། ཨ་ནི་འོ་འདི་བྱེད་ར། ཨ་ནི་མ་རེད་པ་ལ་བི་ཌིའོ་སི། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ངའི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བའི་བའི། ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་བའི་བའི། Take care. Love you. ཨོ་ཨ་ནི་དེ་ད་ཀ་ལིང་པོང་ལ་སླེབས་རེད། ཧི་རོ་ད་དེ་ཞིག་པ་ཕུག་ཏུ་བཟོ་ལ། ཕུག་ཏུ་བཟོ་བ་རེད་བཏང་དེ་ཤ། ཨ་ནི་ལ་ད། ཨ་ནི། ད་འདི་འདྲ་གཅིག་འདུག་འདི་འདྲ་གཅིག་བྱས་ལ། ནང་ལ་འགྲོ་ཡ་རེད། གུང་གི་གུང་སེང་། ཕ་ད་ད་ཡོད་སྙིང་རྗེ་པོ། ཕ་ད་ད་ཡོད་སྙིང་རྗེ་མོ་འདུག་ས། ཨོ་ཡེ་ཀྱེ་སྙིང་རྗེ་མོ་འདུག་ངུ་ནོར། ཉི་མ་དེ་ད། ཉི་མ་འདི་འདི་ཚུར་ལི་ད་ད། ཉི་མ་དེ་ཆ་བ། དེ་ཡི་ཁ་རེ་ཆ་བ་ཨེ་འདི་ཇི་བྱེད་ཀྱི་རོ་ཞིག་མི་འདུག་ཨ། ཉི་མའི་སྤྲིན་པའི་ཀ་བའི་ནས་ཤར་བའི་དུས་ཅིག་སླེབས་ཡོང་ངོ་། ཨ་ནི་གཞན་པ་འདྲེ་ལོག་གཞན་པ། ད་སོང་ཟེར། ག་འདྲ་སྐྱིད་པོ་ཉལ། ག་འདྲ་སྐྱིད་པོ་ཉལ་དེ་ཤི་ཁྱི་དེ་སོང་། ཨ་འདི་དེ་ཚོ་ཨ་མ་ལས་ནི་སྟབས་སྐྱོར་མེ་ཏོག་ཁ་གཅིག་གཉིས་གཉིས་ནི་ཡོད་གཞན་པ་ཚང་མ་ཨ་མ་ཡི་དེ། དེ་ཚང་མ་དེ་ཡོན་ཆབ་ཆུ་དེ་དེ་མ་གང་དེ་མ་ཤོད་རེད། ཨེ་འདྲ་རེད།